སྙན་ཞུ་2005ལོའི་བགྲོ་གླེང་ཐེངས་དང་པོར་དངོས་སུ་ཕེབས་པའི་མཆོག་སྤྲུལ་རིན་པོ་ཆེ་དང་། དེ་བཞིན་དགེ་བའི་བཤེས་གཉེན་རྣམ་པ་བཅས། སློབ་དཔོན་རྣམ་པ། དགེ་འདུན་འདུས་པ་རིན་པོ་ཆེ་ཡོངས་ལ་སྔ་དྲོའི་ཆ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་དེ་རིང་གི་བརྗོད་གཞི་དེ་ག་རེ་ཟེར་ན། ད་ལྟ་སྔ་དྲོའི་ཆ་ལ་བརྗོད་གཞི་དེ། འདུལ་བ་ལས་ལྟུང་བྱེད་འབའ་ཞིག་པ་དང་། དེ་ནས་དེ་ཡི་སྡེ་ཚན་ལས་བཅུ་ཚན་གཉིས་པའི་སྐོར་རེད་འདུག་དེ་ཡིན་དུས་དེ་ནི་དངོས་གནས་བྱས་ན། དྲི་བ་གནང་མཁན་འདི་ན་དུས་ཚོད་བཀོད་མེད། དངོས་གནས་བྱས་ན་སྐར་མ་10་རེ་ཡིན་ཟེར་ཡོད། དྲི་བ་དྲི་མཁན་བྱས་ལ་སྐར་མ་10་རེ་བྱས། སྐར་མ་10་ནང་ལ་དེ་ནི། དེ་ནས་རྩོམ་ཤོག་སྒྲོག་སྦྱང་ནང་དུས་ཚོད་དེ་ནང་བཀོད་མི་འདུག་དེ་ནས་དངོས་གནས་སྐར་མ་15། སྐར་མ་15་ནང་ལ་དེ་ནས་རྩོམ་ཤོག་སྒྲོག་སྦྱང་གནང་ཐུབ་པ་གནང་རོགས་བྱེད་ཟེར་ཞུ་ཡ་དང་། དེ་ནས་དྲི་བ་བཏང་མཁན་ཚོ་སྐར་མ་10་10། སྐར་མ་10་ནང་ལ་དེ་ནས་དྲི་བ་བཏང་ཐུབ་པ་གནང་རོགས་བྱེད་ཟེར་ཞུ་ཡ། ཐུགས་རྗེ་ཆེ། དེ་ནས་བགྲོ་གླེང་དེ་ནས་དབུ་ཚུགས་རོགས་བྱེད་ཞུ་ཡ། ཐུགས་རྗེ་ཆེ། ལགས་སོ། དེ་ནས་མཐའ་ཡས་མུན་པའི་རྩ་བའི་གཏེར་ཆེན་པོ། རྣམ་པར་སྣང་མཛད་རིགས་དྲུག་སྤྲུལ་པའི། སྐྱབས་མགོན་ཀླུ་སྒྲུབ་ཆོས་ཉི་མ་ཡོངས་སྐོར་གསུམ། ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། བྱས་རྗེས་ཐོག་མར། བདག་ཅག་རྣམས་ཀྱི་ཚེ་རབས་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ། དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་རྗེ་བྱམས་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་ཆོས་ཀྱི་ཉི་མ་མཆོག་ལ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ནས། དེ་ནས་འདིར་ལ་བ་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་གི་2025ལོ་ཡི་བགྲོ་གླེང་ཐེངས་དང་པོ་ལ་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི། བསམ་བཞིན་སྲིད་པར་སྐྱེ་བ་བཞེས་པའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་གཉིས་དང་། དེ་ག་ནང་བཞིན་གྱི་དེ་ནས་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་དགེ་འདུན་འདུས་པ་ཡོངས་སུ་རྫོགས་པ་ལ་དེ་ནས་ཐོག་མའི་སྔ་དྲོ་ཆ་ལ་དེ་ནས་སྔ་དྲོ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་བཅས་ཞེས་ཞུ་བ་ཡིན། དེ་ནས་དེ་དང་ཆབས་ཅིག་ཏུ་ད་ང་རང་གི་དེ་རྩོམ་ཤོག་དེ་ད་ཅིག་སྒྲོག་སྦྱང་འདྲ་བོ་བྱས་ན། ཐོག་མ་དེ་ལ་ག་ལབ་དགོས་རེད། བརྗོད་གཞི་ཡི་མིང་དེ་ད་ཡར་བཀོད་ཡས་དེ་ལྷག་འདུག་ལྷག་འདུག་ལབ་ན་བྱས་འདུག་དེ་མ་གཏོགས་དེ་ང་རང་རྩོམ་ཤོག་དེ་བརྗོད་གཞི་ག་རྩོམ་ཤོག་དེ་མཆོད་བརྗོད་ཀྱི་སྐོར་ལ་བྲིས་བཞག་རྒྱུ་འདྲ་བོ་ཅིག་མཐོང་གི་འདུག་བྱས་ཙང་ནི་འདི་དེ་ལྟུང་བྱེད་འབའ་ཞིག་པ་རེད་བ། དེ་ནས་ད་འདི་ནང་ལ་དམིགས་བསལ་སྒྲོག་སྦྱང་བྱེད་དགོས་དེ་ནི་དམིགས་བསལ་གང་ཡང་མི་འདུག་གང་ག་ལས་སླ་བོ་རང་འདྲ་མཐོང་གི་འདུག་དེ་ནས་འདིའི་ནང་ནས། དེའི་ནང་ལ་ས་བཅད་གཉིས་པ་དེ་ལ། ས་བཅད་གཉིས་པ་དེ་ལ་ཀུན་མཁྱེན་མཚོ་སྣང་བ་ཆེན་པོས་གསུངས་འདུག་ཀྱང་ཟེར་ཡོད་རེད། འདི་དེ་དེ་ནས་ག་བ་གསུངས་ཡོད། རང་གཞུང་ནང་ལ་ཡོད་རེད། རང་གཞུང་དེ་168པའི་ནང་དུ། དེ་ནས་དེ་ཡང་མཐའ་མི་ཆོད། དེ་འདྲའི་ཨ་ནི་ཀུན་མཁྱེན་མཚོ་སྣང་བ་ཆེན་པོས་གསུངས་འདུག་ཀྱང་དེ་ཡང་མཐའ་མི་ཆོད་པའི་རྒྱུ་མཚན་ག་རེ་རེད་ཟེར་ཅེས་མ་གཏོགས་ཨ་ནི། དམིགས་བསལ་དེ་ལ་ལོགས་སུ་དེ་ནས་དེ་སྒྲོག་སྦྱང་བྱེད་དགོས་མི་འདུག་དེ་ནས་དེ་མཐའ་མ་དེ་ལ། མཐའ་མ་དེ་ལ་འགྲེང་བའི་རྣམ་འབྱེད། འགྲེང་བའི་ལྟུང་བྱེད་བཤད་པའི་སྐབས་དེ་ལ་དེ་ནས་ག་རེ་ཟེར། རྣམ་འབྱེད་འགྲེལ་བ་ཡི་ལུང་ཅིག་འདུག་ལ། དེའི་སྐབས་སུ་དེ་ནས་འགྲོ་བར་བྱས་ནས་ཉེས་བྱས་སུ་རིགས་སོ་ཞེས་འདི་དེ་དེ་ནས་གཞུང་ལ་གསུངས་ཡོད་རེད། གཞུང་ལ་ཉེས་བྱས་སུ་བཞག་དགོས་རེད་ཟེར་གྱི་ཡོད་རེད། ང་རང་གི་འདོད་པ་དེ་ག་རེ་ལབ་པ་ན་དེ་ནས་དེ་ཨ་ནི་དཔེར་ན་དགེ་སློང་དང་དགེ་སློང་མ་གཉིས་པོ་དེ་དེ་ནས་ག་ལབ་དགོས་རེད། ཨ་ནི་གཅིག་པུ་ཁོང་ཚོ་གཉིས་ཕྱག་ལ་འགྲོ་བྱེད་རོགས། ཕྱག་ལ་འགྲོ་ནས་དེ་ནས་རྒྱང་གྲགས་གཅིག་འདས་སོང་བ་ཡིན་ན་དེ་ནས་དེ་ལ་ཨ་ནི་ཉེས་བྱས་སུ་ཉེས་བྱས་མ་ཡིན་པར་དེ་ནས་ག་རེ་ཟེར། ཨ་ནི་དགེ་སློང་མ་དང་ལྷན་ཅིག་ཏུ་ཨ་ནི་ལམ་དུ་འཇུག་པའི་ལྟུང་བྱེད་དེ་སྐྱེ་གི་རེད་ཟེར་ཏེ། ད་སྐྱེ་གི་རེད་ཟེར་ཏེ་ང་རང་གི་དམ་བཅའ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་དེ་མ་གཏོགས་པའི་གཞན་པ་ཨ་ནི་དམིགས་བསལ་ཨ་ནི་སྒྲོག་སྦྱང་ཞུ་དགོས་གལ་མི་འདུག་དེ་ནས་ལགས་སོ་ཐུགས་རྗེ་ཆེ། ཨོཾ་སྭསྟི་བི་ཛ་ཡནྟུ། མདོ་སྔགས་ཀུན་གྱི་རྒྱལ་པོ། དེ་ཉིད་གསལ་པོར་སྟོན་པ། དྲི་ཀུན་གསལ་བའི་འོད་ཆེན། ཐམས་ཅད་མཁྱེན་པ་ལ་འདུད། ཐོག་མར་བདག་ཅག་དང་བདག་ཅག་སྟོན་པ་བཅོམ་ལྡན་འདས་གཙོས་པའི་ཡེ་ཤེས་སྤྱན་ལྡན་རྣམས་ལ་མཆོད་པར་བརྗོད་སྔོན་དུ་བཏང་ནས། འདིར་བསམ་ཞིང་སྲིད་པར་བྱོན་པའི་སྐྱེས་ཆེན་མཆོག་གི་སྤྲུལ་སྐུ་དང་། མ་རིག་མུན་པ་སེལ་བྱེད་ཀྱི་གཉེན་པོ་དགེ་བའི་བཤེས་གཉེན་རྣམས་འདིར་བསྐྱོད་པ་དང་། དེ་ཡི་གྲོགས་ལབ་ན་མི་འདུག་ཐབས་སུ་གྱུར་པ། དགེ་བའི་གང་ཚོ་དགེ་འདུན་འདུས་པ་རྒྱ་མཚོ་ཐམས་ཅད་ལ་ཐོག་མར་སྔ་དྲོ་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་དང་ང་རང་གི་གང་ཚོ་བརྗོད་གཞི་དེ་དེ་ལྟུང་བྱེད་འབའ་ཞིག་དེ་ལས་ཆོས་ཚན་གཉིས་པའི་སྐོར་དེ་རེད་འདུག་ཆོས་ཚན་གཉིས་པའི་སྐོར་ལ་ད་མཆོད་པར་བརྗོད་པ་དེ་དང་པོ་སྔོན་འགྲོ་ཞེས་པ་ཞིག་བྱས། དེ་ག་སོ་ས་བདག་སོགས་ལ་མ་ཞུས་པར་ཤིང་ལྗོན་པ་བཅད་ན་སྐབས་དེའི་ལྟུང་བ་དེ་ངེས་པར་སྐྱེ་ལ་ཟེར་ཏེ། ད་དེ་མ་རེད། ས་ཡི་བདག་པོ་དེ་ཡར་མ་རེད། ས་དང་དེ་ལྷ་དང་དེ་ཚོ་ལ་ནི་བདག་པོ་མ་ཞུས་ན་ནི་དེ་ལྟུང་བྱེད་ངེས་པར་སྐྱེ་གི་ཡོད་ཟེར་དེ་ང་རང་གི་དམ་བཅའ་ཡིན། ས་བོན་ནས་སྐྱེ་མཆེད་ཀྱི་དོན་མ་ཚང་དེ་དེ་ཚོ་ཡང་གར་སོ་དེ་སྒྲུབ་བྱེད་ལ་མི་འདུག་རྟགས་འདྲ་བོ་ཞིག་ཡིན་ར། དེ་ཚོ་མ་ཞུས་ན་འགྲིག་ས་རེད། དེ་གང་སོ། དེ་ཡི་ཐད་ཀྱི་འོ་དེ་རེད། ག་སོ་ལུང་ག་སོ་ལུང་རྣམ་འབྱེད་དང་རང་རང་ག་སོ་རང་གི་རྣམ་བཤད་དང་ཊཱི་ཀ་ལུང་དེ་གསུམ་དེ་ནི་ངས་བལྟས་ན་ཚིག་འདི་ལ་བལྟས་ན་ན་ཟེར་དེ་དེ་ཚིག་དེ་ཆད་དོ། དེ་ཅུང་འགལ་བར་སེམས་ཟེར། ད་དེ་འགལ་བ་འདྲ་བོ་ཞིག་མཐོང་སོང་། ཡིན་ན་ང་རང་གི་དམ་བཅའ་དེ་ག་རང་འདོད་ཀྱི་མེད་ཟེར། ཨ་ནི་དེ་ག་སོ་ད་ངོ་དེབ་དང་གླེང་གཞི་དེ་ཚོ་ནི་ཕལ་ཆེར་མི་མཐུན་པ་མེད་པ་བྱས་ར། དེ་འདི་སྔོན་འདི་ལ་ག་རོ། དགེ་འདུན་གྱི་མདུན་དུ་ཤིང་ལྗོན་པ་བཅད་ན་ཡང་ནི་ངས་ལྟུང་བྱེད་ཡོད་རེད་འདྲ་ལ། ཡིན་ན་གཞུང་དང་ཙམ་མེད་ཡོད་མ་རེད་གསུངས་ཡོད་ར། ཡིན་ན་འདི་འགལ་བ་ཟིག་དམིགས་བསལ་མེད་ཟེར་འོ་འདི་ཞུ་ཡ་ཡིན། དེ་མ་འོག་དེ་ཚོ་ལུང་དེ་ཚོ་ད་ཞུ་མི་དགོས་པ་བྱས་ར། འོ་དེ་གང་སོ་ཁོ་བོས་བསམ་ན་རང་ལུགས་སུ་ས་བོན་འཇོམས་པའི་ལྟུང་བྱེད་ངེས་པར་དུ་སྐྱེ་བར་སེམས་ཟེར་དེ་རེད་དོ་མ་རེད། དེ་གང་སོ་དེ་མ་ལ་འགྲོ་ནས། འོ་དེ་འདི་གཞུང་ནང་ལ་ག་སོ་འདི་བྱེད་དོ། འཁྲུལ་བ་འདུ་ཤེས་འཁྲུལ་བ་དེ་འདྲ་སྟེ་ཟེར་ནས་དེ་ཡང་ནི་རང་གཞུང་ནང་ལ་ནི་ག་སོ་འདི་གསུངས་ཡོད་ར། འདུ་ཤེས་འཁྲུལ་ན་ཡང་ནི་དེ་ལྟུང་བྱེད་དེ་སྐྱེ་གི་རེད་འདྲ་བོ་གསུངས་མོད་ར། ང་རང་གི་འདི་ག་སོ་ད་ལོ་མང་པོ་མང་པོ་གང་ལབ་མི་འདུག་དེ་ནི་དེས་འཁྲུལ་དེ་སྐྱེ་དེས་ག་འདུག་བསམ་པའི་ཁོ་བོ་ལྟར་ན་ལྟུང་བྱེད་དུ་སྐྱེ་ཡོད། ལྟུང་བྱེད་དུ་འགྱུར་བར། འགྱུར་དཀའ་བར་སེམས་ཟེར་ཏེ། འོ་འདི་ང་རང་གི་དམ་བཅའ་རབ་ཞིག་ཡིན། དེ་འོག་ལ་ལུང་ཁ་ཤས་ཤིག་བཀོད་བཞག་ར། དེ་སྒྲོག་སྦྱང་ཞུ་མ་དགོས་བྱས། དེ་ག་སོ་ཆོས་ཚན་གཉིས་པའི་ག་སོ་འཆབ་པའི་ལྟུང་བྱེད་དེ་ལ་ཡང་ཕལ་ཆེར་ད་ཞུ་དགོས་མེད་པ་འདྲ་བོ་ཞིག་འདུག་ར། དེ་ལ་ནི་ཕལ་ཆེར་དེ་གོ་བ་སྣ་གསུམ་འདི་ལ་ཡང་ཕལ་ཆེར་ཞུ་མི་འདུག་ད། དེ་བས་ཨ་མ་གོ་དོན་རྐྱེན་པ་ཞིག་ཕལ་ཆེར་ཡོད་ས་མ་རེད། དེ་བཞི་པ་གནས་མལ་ལ་མ་འདུས་པ་ལྟུང་བྱེད་དེ། འོ་དེ་གནས་མལ་མ་འདུས་པ་ལྟུང་བྱེད། དགེ་འདུན་གྱི་གནས་མལ་ཕན་ཕུན་དུ་གྱུར་པས་ན་འགྱུར་བར་བྱས་ན་མ་གཏོགས་གཞན་ལྟུང་བ་དེ་དག་སྐྱེད་པར་རིགས་ལ། ཕན་ཕུན་མ་གྱུར་ན་ནི་ཁ་ཆེ་དེ་སྐབས་དེ་སྟེང་གི་ལྟུང་བ་དེ་འགྱུར་གྱི་མེད། དེ་ང་རང་གི་དམ་བཅའ་འདྲ་བོ་ཞིག་ཡིན། དེ་དེ་འོག་ལ་ནི་མདོ་རྩ་བ་ཡི་སྐབས་སུ་ད་ག་དང་ལྟུང་བཞི་དང་དོ་རང་སྐྱ་རེག་པར་བྱ་བ་མ་ཡིན་པ་ཟེར་ཀྱང་མདོ་རྩ་བ་ལས་ཀྱང་ཡིན་ཟེར་བ་དེ་ཚིག་དེ་ཡར་ལ་སྦྱར་དགོས་ཟེར་ར། དེ་འདྲ་བོ་ཞིག་བྱས་བཞག་དེ་ག་སོ་ད་ལྔ་པ་གདིང་བ་གདིང་བའི་ལྟུང་བྱེད་ལ་ནི་ད་དེའི་མཚན་ཉིད་དེ་ཚོ་ད་མཚན་ཉིད་ལ་མི་འདུག་ངོ་དེབ་དེ་ཚོ་ཕལ་ཆེར་འདི་ནི་བྲིས་རེད་ག་སོ། སྡོམ་གསུམ་གཅེས་བཏུས་ཟེར་གྱི་བློ་མཐའ་ཡས་མཛད་པའི་གཞུང་ཞིག་འདུག་འོ་དེའི་ནང་ནས་ད་བཤུས་རེད་ལབ་འགྲིག་རེད། ད་སོ་སོ་ཡི་ད་རྩོམ་ཐུབ་ཡོད་མ་ར། དེ་ག་སོ་དེ་ལ་ནི་དེ་དྲུག་པ། སྐྲོད་པའི་ལྟུང་བྱེད་དེ་ཡང་ཕལ་ཆེར་ཞུ་མི་འདུག་གང་ཟག་ཡིན་ནི་ངེས་པར་དུ་སྐྲོད་པའི་ལྟུང་བྱེད་དེ་སྐྱེ་བ་ལ་ནི་འདི་རེད་དོ། ག་སོ་དགེ་འདུན་གྱི་གནས་ནས་མ་རེད། གཙུག་ལག་ཁང་ཞིག་རྐྱེན་ངེས་པར་དགོས་དོ། གཞན་གང་ཟག་ཅིག་གིས་རང་རང་གི་ཁང་པ་ར་བ་ནས་དེ་ནས་བཏོན་ན་ཕལ་ཆེར་དེའི་ཉེས་པ་དེ་མེད་ཟེར། དེ་ང་རང་གི་དམ་བཅའ་ཡིན། བདུན་པ་ཕྱི་ནོན་བྱེད་པའི་ལྟུང་བྱེད་དེ་ལ། ཕྱི་ནོན་བྱེད་པའི་ལྟུང་བྱེད་དེ་ལ་ཕལ་ཆེར་ད་འོ་འདི་གོ་བ་སྣ་ལ་སོན་པ་དང་ཕྱི་ནོན་གྱི་ལྟུང་བྱེད་གཉིས་ལ་ཁྱད་པར་མེད་པ་མ་བྱས་སོ། ཁྱད་པར་འདི་གཉིས་ལ་ཁྱད་པར་ཏོག་ཙམ་ཡོད་པ་འདྲ་རེད། ད་གཞུང་ནང་ལའང་གསུངས་ར། དེ་གསལ་བོ་བྱས་ན་ཞུ་ཡི་རེད་ར། དེ་དང་ཞིག་ཨ་ནི་གང་སོ་དེ་མ་ནི། བརྒྱད་པ་རྩ་དབྱུང་འདུག་པའི་ལྟུང་བྱེད་དེ་ལ་ནི་ད་ངོ་དེ་ཞུ་མ་དགོས་བྱས། རྩ་བ་ཕུ་རུ་ལྟ་བུ་གང་སོ། འདུག་པའམ་ཟེར་ར། འདུག་པ་ལའམ་ཟེར་བྲིས་བཏང་ན། ཉལ་བ་མ་བྱས་ཀྱང་ཐོག་པོ་ལ་ཕུག་ན་ཉེས་པ་དེ་འབྱུང་བར་སེམས་ཟེར་བ་དེ། ཕལ་ཆེར་ཐོག་དེ་བརྟན་པོ་ཞེ་དྲག་མེད་པ་ཡིན་ན་དེ་ལ་ངེས་པར་དུ་ནི་ཤུགས་ཆེན་པོ་ཡིས་མནན་དགོས་པ་དང་དེ་འདྲ་ཡོད་མ་ར། བྱས་ཙང་དེ་ནི་ཐོག་དེ་ལ་སྐྱོན་ཤོར་ན་ནི། སྐབས་དེ་སྟེང་གི་ལྟུང་བ་དེ་ཕོག་གི་ཡོད། ང་རང་གི་འདི་དམ་བཅའ་ཆུང་ཆུང་ཞིག་ཡིན། ཨ་ནི་དགུ་པ་སྲོག་ཆགས་དང་བཅས་པ་ལ་སྤྱོད་པའི་ལྟུང་བྱེད་དེ་ལ་ཡང་ཕལ་ཆེར་ད་ཞུ་དགོས་མི་འདུག་ཨ་ནི་10་པ། 10་པ་ལྷག་པར་བརྩིགས་པའི་ལྟུང་བྱེད་དེ་ལ་ཨ་ནི་དེ་གང་སོང་ངོ་དེ་དེ་དང་དེ་འགལ་བ་ཡོད་པ་འདྲ་བོ་ཞིག་ངས་མཐོང་སོང་ར། ཡིན་ན་རྣམ་རང་ཨ་ནི་རྣམ་དཔྱོད་ཅན་གྱི་གང་ཟག་རྣམས་ཡོད་དུས་ག་སོ་དེ་ཚོ་ཡང་ནི་དེ་ལ་དགག་ལན་ཞིག་ཞུ་རོགས་གནང་ཞེས་ཞུ་ཡས་ཡིན། དེ་ཐ་མར་མཐར་བསྔོ་བའི་སྒོ་ནས་མཇུག་བསྡུ་བ་དེ། ཟབ་མོ་ཆོས་ཚུལ་འདི་ལ་མིག་མེད་ལོང་བས་ལྟ་བའང་ནུས་དཀའ་ན། ལག་རྡུམ་གངས་དཀར་ཆེན་པོ་ལ་འཛེག་ཐབས་དང་བྲལ་བའི་བུ་ཆུང་ངས། འཇོན་ནུས་མེད་ཀྱང་སྐབས་བབ་དཔྱད་རྩོམ་ཕྲ་མོ་བྲིས་པའི་གལ་ཆེ་ན། རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་གསུམ་ལས་མྱུར་དུ་བསྒྲལ་བ་དང་། ཐུབ་པའི་བསྟན་པ་ཕྱོགས་བཅུར་ཁྱབ་པའི་བསྔོ་སྨོན་ཡང་ནས་ཡང་དུ་འདེབས། འོ་དེ་ཡི་ལག་བསྔོ་བ་བཟང་པོ་ཞིག་ཡིན། དེ་བགྲོ་གླེང་ཚགས་ཚུད་པོ་ལྷུག་པོ་ཡོང་བའི་རེ་བ་དང་སྨོན་ལམ་ཞུ་རྒྱུ་ཡིན། དེ་དྲི་བ་རྣམས་འགོ་བཙུགས་གནང་རོགས་གནང་།